གང་ཞིག་ཞི་བར་བྱ་བ་དེ་འདྲའི་ཆོས་ཀྱི་རིམ་པ་ནས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མན་ངག་གི་དཔལ་འབྱོར་དབང་སྒྲུབ་པའི་རྒྱན་གྱི་སྤྱི་དོན་དེ་ཡིན། དེ་ལ་ཡང་རྩ་བའི་ས་བཅད་ཀྱི་དབང་དུ་བཏང་ན། ཤེས་བྱ་གཞུང་གི་རང་བཞིན་ངོས་བཟུང་བ་དང་གཞུང་དོན་གཏན་ལ་དབབ་པ་གཉིས་ཡོད་པ་ནང་ནས་སྐབས་སུ་བབ་པ་ནི་གཞུང་དོན་གཏན་ལ་དབབ་པ་དེ་ཆགས་དགོས་རེད་གསུངས། ད་དེ་ཡིན་དུས་དང་པོ་ད། གཉིས་པ་བརྩམ་བྱ་གཞུང་གི་རང་བཞིན་བཤད་པ་དང་གསུམ། ད་གཙོ་བོ་ནི་བརྩམ་བྱ་གཞུང་གི་དེ་རང་བཞིན་བཤད་པ་དེ་ལ་ད་ས་བཅད་རྣམ་པ་གསུམ་གྱིས་མར་བཅད་དགོས་རེད། རྒྱས་པ་ལ། རྒྱས་པ་ལ་རྒྱས་འབྲིང་། མ་འཛིངས་པ་དང་མ་འཁྲུགས་པ་ལས་སླ་བོ། ད་འཆད་པ་པོ་དེ་ཚོ་ཡིན་ན་དཔེ་མི་སྲིད་པའི་བཤད་ལས་སླ་བོ། ཉན་མཁན་གྱི་ཡིན་ན་དཔེ་མི་སྲིད་པའི་དེ་ལག་ཏུ་ཆགས་ཡ་ཆེད་དུ་རྗེ་བཙུན་བྱམས་པ་མགོན་པོ་གིས་གཟིགས་ནས་འོ་དེ་འདྲས་ཀྱི་ད་ཡན་ལག་མདོར་བསྡུས་པ་དེ་སྔོན་དུ་བསྟན་པ་རེད་ཟེར། འོ་དེ་འདྲ་རེད། ད་གཉིས་པ་ལུས་ཀྱི་མཚན་ཉིད། ད་ས་བཅད་རྣམ་པ་བཞི་འགྲོ་ས་བཞི་ཡོད་པ་ནས་ད་གཉིས་པ་རེད། གཉིས་པ་ལུས་ཀྱི་མཚན་ཉིད་དེ་ཤེས་དགོས། དེ་མ་གཏོགས་ཉན་མཁན་གྱི་གདུལ་བྱ་དེ་ཚོ་ཡིན་ན་ཡང་དེ་ཚོའི་གི་ད་ཕར་ཡན་ལག་བསྡུས་པར་བསྟན་པ་དེ་སྔོན་དུ་སོང་ཟིན་ན། རྒྱས་པར་བཤད་པའི་དོན་འདི་ཚོ་ལ་ཡང་དཔེ་མི་སྲིད་པའི་ད་ང་ཚོ་རྨོངས་ཡ་མེད་ཆོག་ད་རྒྱས་པར་བཤད་པའི་དོན་འདི་མར་ཤེས་འོང་དུས་ལས་སླ་བོ་བྱས་ནས་ནི་བཤད་ཡ་ཡོད་རེད། འདི་ཡི་རྒྱུ་མཚན་ལ་བརྟེན་ནས་ནི་དང་པོ་ལུས་འདི་འདོད་པ་དེ་ཡང་སྔོན་དུ་བྱས་འགྲོ་དགོས་པའི་དགོས་པ་འདི་རེད། ད་དགོངས་པ་ལྟར་ན་ད་ང་ཚོ་སློབ་དཔོན་ད་བཀའ་དྲིན་རིན་པོ་ཆེ་ཁོང་གིས་ད་སློབ་དཔོན་ཕྱོགས་ཀྱི་གླང་པོ་གི་དགོངས་པ་དེ་མར་བཙལ་སོང་ན་དེ་ག་ཁོང་ག་བ་ལ་གཏུགས་ནས་བཙལ་དགོས་རེད་ཟེར་ན། དེ་ག་ནང་བཞིན་གྱི་ང་ཚོ་121ནང་ནས་རྒྱན་སྣང་དང་ངེས་སྟོང་བདུན་ལྡན་གྱི་འགྲེལ་བ་ལས་བཤད་པ་ལྟར་གཙོ་བོ་དང་ལྷག་པ་ལ་བཤད་པ་སྣང་ལ། ད་གཙོ་བོ་སློབ་དཔོན་ཕྱོགས་ཀྱི་གླང་པོ་གི་དགོངས་པ་མར་བཀའ་དྲིན་རིན་པོ་ཆེ་མར་བཙལ་འོང་དུས་གཙོ་བོ་རྒྱན་སྣང་དང་ངེས་སྟོང་བདུན་ལྡན་གྱི་འགྲེལ་བ་ལ་བལྟ་འོང་བཤད་པ་ནང་བཞིན་གྱི་དེ་གཙོ་བོ་དང་ལྷག་པ་དེ་ཕར་ཕྱིན་ནས་ཨ་ནི་ཁྱད་པར་ཕྱེ་ནས་བྱེད་དགོས་རེད། དེ་ཡང་ག་འདྲས་བྱེད་དགོས་རེད་ཟེར་ན། གཙོ་བོ་ང་ཚོ་ད་ང་རང་ཚོ་རང་ལུགས་ལ་བསམ་བློ་བཏང་ན་འབྲས་བུ་ཤེར་ཕྱིན་ཁོ་ཤེར་ཕྱིན་དངོས་རེད། རང་བཞིན་ཤེར་ཕྱིན་ཡང་ཁོ་ཤེར་ཕྱིན་དངོས་རེད། ད་ང་ཚོ་གཙོ་བོ་ལམ་ཤེར་ཕྱིན་ལ་ཐུག་དགོས་རེད། ལམ་ཤེར་ཕྱིན་ལ་ལྷག་པ་དང་གཙོ་བོ་གི་ཆ་གཉིས་ཀ་ཡོད་རེད། དེ་གཙོ་བོ་དང་ལྷག་པ་གི་ཆ་གཉིས་ཀ་ཡོད་པ་དེ་ག་འདྲས་རེད་ཟེར་ན། དཔེར་ན་ཚོགས་སྦྱོར་གཉིས་ཀྱི་མཁྱེན་པ་དེ་ཁོ་ཤེར་ཕྱིན་བཏགས་པ་བ་རེད། ནི་ད། ལྷག་པ་རེད་ཟེར་བ་ད་གཙོ་བོ་དེ་ག་འདྲས་རེད་ཟེར་ན། ད་ལྟ་ང་རང་ཚོ་གི་མཐོང་ལམ་ས་དང་པོ་ཡན་ཆད་འཕགས་པ་གི་རྒྱུད་ལ་མཁྱེན་པ་མཉམ་གཞག་གི་མཁྱེན་པ་བྱེད་པ་འདི་ཤེར་ཕྱིན་མཚན་ཉིད་པ་བཞག་གི་ཡིན་ཟེར། ཡང་ང་ཚོ་མཐོང་ལམ་འཕགས་པ་གི་སྐབས་དེ་ལ་ད་མཉམ་གཞག་དང་རྗེས་ཐོབ་གཉིས་ཡོད་རེད། མཉམ་གཞག་ཁོ་ན་གི་མཁྱེན་པ་དེ་ཤེར་ཕྱིན་མཚན་ཉིད་པ་བཞག་གི་ཡིན་ཟེར། རྗེས་ཐོབ་ཀྱི་མཁྱེན་པ་དེ་ཡང་ཤེར་ཕྱིན་མཚན་ཉིད་པ་རྩ་བ་ཉིད་ནས་བཞག་གི་མེད། རྗེས་ཐོབ་ཀྱི་མཁྱེན། ཨ་ནི། ད་ཤེར་ཕྱིན་གྱི་ཨ་ནི་མཚན་གཞི་གྲངས་སུ་དེ་བཞག་འདུག་ག་ཟེར་ཁ་ཅིག་གིས་ཨ་ནི། འབྲས་བུ་དེ་ལ་བཞག་དགོས་རེད་ཟེར། ཨ་ནི་ཁ་ཅིག་གིས་ད་ནི་ལམ་གཅིག་པོ་ལ་བཞག་གི་རེད་ཟེར་ཡ་འདུག་ད་ཁ་ཅིག་གིས་ཨ་ནི། ལམ་དང་འབྲས་བུ་གཉིས་ཀ་བཞག་ཆོག་གི་རེད་ཟེར་ཡ་འདུག་ད་དེ་འདྲའི་རྣམ་གཞག་དེ་དག་མང་པོ་སླེབས་ཀྱི་འདུག་འདི་ག་ཟེར་ད་ནི། ད་ལྟ། རང་ལུགས་ལ་ཨ་ནི་དེ་ལམ་དང་འབྲས་བུ་གཉིས་ཀ་ཨ་ནི་ཤེར་ཕྱིན་བཞག་དགོས་རེད། ཤ་བོ་ལམ་དེ་བཞག་པ་དེ་འདི་ལ་ནི་ང་ཚོ་མཐོང་ལམ་ག་རེ་ཚོགས་སྦྱོར་གཉིས་དེ་བཏགས་པ་བ་རེད། ཁོ་འཕགས་པ་རེད། ཚོགས་སྦྱོར་གཉིས་དེ་མཐོང་ལམ་ཡན་ཆད་བཞག་དགོས། མཐོང་ལམ་ཡན་ཆད་བཞག་པ་དེ་འདི་ལ་ང་ཚོ་མཐོང་ལམ་འཕགས་པ་དེ་ལ་མཉམ་གཞག་དང་རྗེས་ཐོབ་གཉིས་ཡོད་ར་ལ། མཉམ་གཞག་གི་མཁྱེན་པ་ཁོ་ན་ལ་ནི་ཤེར་ཕྱིན་མཚན་ཉིད་པ་བཞག་ཡ་རེད། རྗེས་ཐོབ་ཀྱི་མཁྱེན་པ་དེ་ལ་ཤེར་ཕྱིན་བཏགས་པ་བ་བཞག་ཡ་རེད། དེ་ནས་ད་ལྟ་དེ།